རྙིང་མ་ཟེར་གི་ཟེར་གི་ལ་དེང་སང་ད་ང་ཚོ་མི་ཕམ་དུ་གཞུང་དུ་ཨ་ཤེ་ཡང་ཤེ་དྲང་འདི་གི་དང་ང་དེ་ཁྱད་མཚར་རོ་ཚོར་གི་འདུག་དྲང་པོ་བཤད། མི་ཕམ་རིན་པོ་ཆེ་བསམ་གྱིས་མི་ཁྱབ་རྩ་ཆེན་པོ་རེད། དངོས་གནས་མི་ཕམ་རིན་པོ་ཆེ་རྩ་མི་ཆེ་ཅིང་དཔེ་མི་གི་རྩ་ཆེན་པོ་རེད། དེ་དང་འདྲ་བ་ཅིག་གི་དེ་ནི་དངོས་གནས་ཀྱི་ང་རང་ཚོ་འཇིགས་མེད་གླིང་པ་ཚོ་དང་དངོས་གནས་ཀྱི་བསམ་གྱིས་མི་ཁྱབ་པའི་གི་ཆ། ཨོ་ཡ་མི་ཕམ་རིན་པོ་ཆེ་ལས་ལྷག་ཡིན་མ་ལབ་ན་ཡང་འདྲ་འདྲ་ད་ལོས་ཡིན། ཨོ་ད་དེ་འདྲ་ཐམས་ཅད་ཧ་གོ་དགོས་རེད་མ་གཏོགས་ཡང་ང་རང་ཚོ་བཤད་མཁན་ནང་བཞིན་ད་ཡིན་ང་ལ་མི་གཅིག་གིས་གོ་ལོག་ལབ་མཁན་ནང་བཞིན་དམ་ཚིག་ཟེར་མཁན་དེ་བླ་མ་གིས་ཡང་གསུང་དགོས་རྒྱུ་རེད་ཟེར་མཁན་ཚོ་འདྲ། ཨོ་ཡ་དེ་ནས་ཀ་ར་པར་འཇིགས་མེད་གླིང་པ་ད་ག་གེ་རེད་མི་འདུག་རྙིང་མ་དངོས་གནས་ཀྱི་རང་ལུགས་འདི་དེ་ནས་ཀ་ར་པར་མི་ཕམ་རིན་པོ་ཆེ་རེད་ལ་ཟེར་མཁན་འདྲ་བོ་དེ་འདྲ་དེ་ཤེས་མཁན་འགྲིག་ཟེར་དགོས་རེད། ད་མི་ཤེས་འགྲོ་གི་ལབ་ན་སྐྱོན་ཅང་མི་འདུག་དེ་འདྲ་ལབ་ན་ནོར་བ་ཆེན་པོ་རེད་འདུག་ང་ཚོ་རི་ར་བ་ཁང་རྒྱུད་ལ་སོགས་པ་མཐོང་གི་འདུག་བ། ད་ལྟ་ང་ཚོ་དེ་ཀུན་རྫོབ་རེད། མཐོང་གི་ཡོད་རེད་དེ་མཐོང་བ་ལྟར་དུ་གྲུབ་མེད་རེད། མ་གྲུབ་ན་ང་རང་ཚོ་གྲུབ་དུས་སྙམ་པའི་ཏིག་འཁྲུལ་འགྲོ་བར་ཀུན་རྫོབ་ཟེར་མཁན་ཀུན་རྫོབ་ཟེར་མཁན་དེ་ཧ་གོ་ན་ཡང་དེ་དཔེ་མི་གི་དོན་དག་ཆེ་བོ་གོ་ཚར་ཏེ། ད་ང་ཚོ་ཀུན་རྫོབ་ཟེར་མཁན་དེ་ཐམས་ཅད་ཁ་ནས་ཚེ་ཁྱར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 ་འདོན་གི་ཡོད་རེད་དེ། ཀུན་རྫོབ་ཟེར་མཁན་དེ་གང་ཟེར་རེད། རྫོབ་དང་ཟོབ་དང་སོབ་ཀྱི་དོན་གཅིག་པ་ཡིན་ཟེར་དབུ་མ་རྒྱན་ན་གསུངས་འདུག་བ། ཀུན་ཟེར་དུས་ཤེས་བྱའི་ཆོས་དང་འཁོར་འདས་ཀྱི་ཆོས་ཐམས་ཅད་ཟེར་རེད། མདོར་ན་སྣང་ཞིང་སྣང་ཞིང་སྣང་སོ་ཅོག་གི་ཆོས་ཐམས་ཅད་ཀུན་ཟེར་རེད། ཀུན་ཚེ་མང་ཚིག་ལ། རྫོབ་ཟེར་མཁན་དེ་ཟོབ་དང་སོབ་ཀྱི་དོན་རེད། དེ་ཡིན་དུས་ད་ལྟ་སྣང་བ་འདི་ཐམས་ཅད་རང་བཞིན་དུ་མ་གྲུབ་པ་རེད་ཟེར། ཀུན་རྫོབ་བདེན་པ་ཟེར་དེ་གང་ཀུན་རང་བཞིན་དུ་མ་གྲུབ་པ་རྨི་ལམ་དང་འཁྲུལ་བ་ལྟ་བུ་དེ་བདེན་པ་རེད་ཟེར་བ་དོན་དག་གོ་དེ་རེད། ཀུན་རྫོབ་བདེན་པ་ཟེར་མཁན་དེ། ཀུན་རྫོབ་བདེན་པ་ཟེར་མཁན་དེ་གཅིག་གཅིག་ཀྲག་ཀྲག་ཀྲོག་ཀྲོག་ཟིན་རྒྱུ་ཡོད་མཁན་ལག་པ་འོང་མཁན་དངོས་པོ་བདེན་གྲུབ་ཐོ་བ་བརྒྱབ་ན་ཆག་རྒྱུ་མེད་མཁན་དེ་འདྲ་ཅིག་ཡིན་བསམ་འདོད་རེད་བ། དེ་མ་རེད་ཟེར་རེད། ཀུན་རྫོབ་ཟེར། ད་དེ་ནང་བཞིན་ཀུན་རྫོབ་ཐམས་ཅད་རྫུན་པར་ཤེས་ཀྱང་ཟེར། ཀུན་རྫོབ་ཐམས་ཅད་དེ་དེ་ནི་རང་བཞིན་མ་གྲུབ་འཁྲུལ་བ་རྫུན་པ་ཟོབ་དང་སོབ་ཏུ་ཤེས་ཀྱང་ཚོགས་གཉིས་སོགས་ཟེར། དེ་གཉིས་མ་གྲུབ་ན་ཡང་རྟེན་འབྲེལ་བསླུ་བ་མེད་པ་ཅིག་རེད་འདོད་རེད། རྟེན་འབྲེལ་བསླུ་བ་མེད་པ་དེ་གིས། བརྟགས་ཤིང་དཔྱད་ན་མེས་གྲུབ་ཀྱི་མ་རེད། ཚ་ཞིང་སྲེག་པ་གྲུབ་ཀྱི་མ་རེད་དེ། དེ་ནས་ཁོ་ར་ཐ་སྙད་བསླུ་བ་མེད་པའི་མེ་ཡིས་ཚ་ཞིང་སྲེག་པའི་དོན་བྱེད་ཀྱི་རེད། བརྟགས་ཤིང་དཔྱད་ན་ཆུ་བརླན་ཞིང་གཤེར་བ་དེ་ཡང་གྲུབ་ཀྱི་མ་རེད་དེ། ཆུ་བརླན་ཞིང་གཤེར་བ་མ་གྲུབ་ན་ཡང་ཀུན་རྫོབ་བསླུ་བ་མེད་པའི་རྟེན་འབྲེལ་གྱི་ཆོས་ཀྱིས་ཆུ་བརླན་ཞིང་གཤེར་བ་དེ་ཡང་གྲུབ་ཀྱི་ཡོད་རེད། དེ་ཡིན་དུས་གང་ལ་ཀུན་རྫོབ་བསླུ་བ་མེད་པ་ཟེར་རེད། དེ་ཡིན་དུས་ཚོགས་གཉིས་སོགས་ལབ་རེད། ད་དེ་ཡིན་དུས་གང་ལ་དོན་དམ་པར་མ་གྲུབ་ན་ཡང་ཀུན་རྫོབ་བསླུ་བ་མེད་པ། ད་ལྟ་ང་རང་ཚོ་གི་སྣང་བ་འདི་ལ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་དེ་བསགས་པར་མཛད་ཀྱི་རེད། བསགས་པར་མཛད་མཁན་སུ་རེད་ཟེར་ན། འཇིགས་མེད་རྒྱལ་བའི་མྱུ་གུ། དོན་དམ་སྒོམ་མེད་རྟོགས་ཀྱང་མཉམ་པར་འཇོག་ཟེར། དོན་དམ་དུ་སྒོམ་དུ་མེད་པར་མཐའ་བཞི་སྤྲོས་པ་ཐམས་ཅད། ཨོ་ཡ་དེ་ནི་སྒོམ་རྒྱུ་ཐམས་ཅད་བསྒོམ་བྱ་སྒོམ་བྱེད་ལས་འདས་པ་རེད། བསྒོམ་བྱ་སྒོམ་བྱེད་ལས་འདས་པའི་གི་མཐའ་བཞི་སྤྲོས་པ་དང་བྲལ་བ་དེ། ཡུལ་ཁོ་རང་གི་གནས་ལུགས་བལྟས་ན། གཟུགས་ཀྱི་དག་པ་འབྲས་བུ་དག་པ་ཤེས་པར་བྱ། འབྲས་བུ་གཟུགས་དག་ཐམས་ཅད་མཁྱེན་པར་དག་པར་འགྱུར། ཐམས་ཅད་མཁྱེན་པ་འབྲས་བུ་དག་དང་གཟུགས་དག་པ་ནམ་མཁའི་བཞིན་དུ་ནམ་མཁའི་ཁམས་བཞིན་དབྱེར་མེད་གཅིག་ཏུ་མེད་གསུངས་དང་མདོ་སྡུད་པ་ནང་ལ། ཐམས་ཅད་དག་པ་ཟེར་སྤྲོས་བྲལ་ཟེར་བ། གཟུགས་ཀྱི་དག་པ་འབྲས་བུ་དག་པ་ཤེས་པར་བྱ། ཡུལ་དབང་པོ། ཨོ་ཡ་དེ་ནས་ཀར་པར། ཡུལ་ཅན་ཐམས་ཅད་རང་བཞིན་གྱིས་རྣམ་པར་དག་པ་སྤྲོས་པས་བྲལ་བའི་རང་བཞིན་ལ་མདོ་སྡུད་པ་ནང་སངས་རྒྱས་བཅོམ་ལྡན་འདས་གསུངས་རེད། དེ་ཡིན་དུས་ད་ཅི་ག་མེད་ན་དེ་གང་སྒོམ་དགོས་རེད། སྒོམ་རྒྱུ་མེད་རེད་བ། དོན་ལ་སྒོམ་རྒྱུ་མེད་རེད་དེ། མེད་ན་ཡང་ང་རང་ཚོ་ལམ་ལ་སློབ་པའི་གང་ཟག་རྣམས་ཀྱིས་ད་ལྟ་དངོས་པོ་དང་དངོས་པོར་འཛིན་པ་དེ་མ་དག་པ་ཡིན་དུས་གང་དེ་དངོས་པོ་ཐམས་ཅད་འཛིན་མེད་སྟོང་པ་ཉིད་དུ་མ་རྟོགས་ཀྱི་བར་དུ་ད་རུང་སྒོམ་དགོས་རེད་ལབ་རེད། ད་དེ་མངོན་དུ་བྱ་བའི་ཆེད་དུ། ཨོ་ཡ་དེ་མངོན་དུ་བྱ་བའི་ཆེད་དུ་སྒོམ་དགོས་ཡོད་རེད། དེ་ཡིན་དུས་གང་ལ། ཨོ་ཡ་དེ་ནི་འཇིགས་མེད་རྒྱལ་བའི་མྱུ་གུ་ཁོང་གིས་དོན་སྒོམ་དུ་མེད་པའི་གི་དོན་མངོན་དུ་རྟོགས་ན་ཡང་ད་རུང་མ་འོངས་པ་སེམས་ཅན་རྣམས་ལམ་ལ་འཇུག་པར་བྱེད་པ་དང་ལམ་ལ་ཁྲིད་པར་བྱ་བའི་ཆེད་དུ། ཨོ་ཡ་དེ་ནི་དོན་དམ་སྒོམ་མེད་རྟོགས་ཀྱང་སྙོམས་པར་འཇོག་ལབ་རེད། ཟུང་འཇུག་མངོན་དུ་གྱུར་ཀྱང་བརྩོན་འགྲུས་རྩོམ་ལབ་རེད། ད་ཁོང་ཟུང་འཇུག་གི་དེ་ནི་རྡོ་རྗེ་འཆང་གི་གོ་འཕང་། ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མངོན་དུ་གྱུར་ཚར་རེད་ཟེར། འཇིགས་མེད་རྒྱལ་བའི་མྱུ་གུ་མངོན་དུ་གྱུར་ཚར་སངས་རྒྱས་ཚར་རེད་དེ། ཡིན་ན་ཡང་སེམས་ཅན་གྱི་ངོས་ལ་བརྩོན་འགྲུས་བརྩམས་ནས་དཀའ་བ་སྤྱད་སྟངས་དང་ཅིག་སྒྲིབ་པ་སྦྱོང་སྟངས་ཀྱི་ཚུལ་བསྟན་དགོས་རེད། དེ་ཚོ་ང་རང་ཚོ་ཐམས་ཅད་དེ་ནང་བཞིན་བྱེད་དགོས་པའི་གི་རྒྱུ་མཚན་གྱི་རྟེན་རེད་གསུངས་རེད། སངས་རྒྱས་བཅོམ་ལྡན་འདས་དངོས་ནས་དེ་ནས་འོག་མིན་གནས་སུ་སངས་རྒྱས་ཚར་བ། ཡིན་ན་ཡང་དེ་ནས་ཕྱི་རོལ་ནཱ་ར་ཡ་ཎ་གི་དྲུང་དུ་ལོ་དྲུག་དཀའ་བ་སྤྱད་ནས་འོ་བརྒྱལ་ག་འདྲས་མཛད་དོ། དེ་སེམས་ཅན་ཐམས་ཅད་དེ་ལམ་ལ་འཇུག་པར་བྱེད་པའི་དོན་རེད་བ། ད་དང་བླ་མ་སྤྲུལ་སྐུ་ཐམས་ཅད་སྐྱིད་པོ་ཁ་རྐྱང་བྱས་ནས་བསྡད་ནས་ཅིག་དེ་མི་ཚོ་ཁོང་སྤྲུལ་སྐུ་རེད་བླ་མ་རེད། ཅིག་སངས་རྒྱས་ཚར་ཁོང་བྱེད་དགོས་མེད་ཁོ་བྱེད་དགོས་མེད་མདོག་མདོག་རྒྱུག་དེ་དངོས་གནས་བྱེད་དགོས་མེད་ན་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་བྱས་ན་འགྲིག་ས་རེད་བ། སངས་རྒྱས་ཐམས་ཅད་དེ་འདྲ་གནང་གི་མི་འདུག་རྗེ་བཙུན་མི་ལ་སོགས་ཡེ་ནས་སངས་རྒྱས་ཚར་ཡིན་གྱི་རེད་བ། ཨོ་ཡ་དེ་ནི་དཀའ་བ་ག་འདྲས་ཞིག་སྤྱད་འདུག་དེ་ཡིན་དུས་ཀྱི་བླ་མ་སྤྲུལ་སྐུ་ཐམས་ཅད་དཀའ་བ་སྤྱོད་པ་སྤྱོད་དགོས་ཡོད་ཡོད་རེད། ད་ལྟ་ང་རང་ཚོ་ཅང་མེད་ཟེར་ནས་ཅིག་སྤྱོད་དགོས་ཡོད་རེད་དེ། གལ་ཏེ་སྤྱོད་དགོས་མེད་ན་ཡང་ཡོད་པའི་ཚུལ་བསྟན་ནས་འཇིགས་མེད་རྒྱལ་བའི་མྱུ་གུ་ནང་བཞིན་ཅིག་དཀའ་བ་སྤྱད། ངལ་བ་ཁྱད་དུ་བསད། དཀའ་བ་དང་དུ་བླངས། ངལ་བ་ཁྱད་དུ་བསད། ལུས་སྲོག་འབེན་དུ་བཙུགས། ཤ་ཁྲག་ཟས་སུ་བསྐྱུར་ནས་དེ་ནི་ཆོས་སྒྲུབ་དགོས་པ་རེད། དེ་ཡིན་དུས་གང་མཚུངས་མེད་བླ་མའི་ཞབས་ལ་ཕྱག་འཚལ་ལོ། འཇིགས་མེད་རྒྱལ་བའི་མྱུ་གུ་ལ་ཕྱག་འཚལ་ལ་ཟེར། ད་དེ་ཚོ་ཐམས་ཅད་ཡང་འཇིགས་མེད་རྒྱལ་བའི་མྱུ་གུ་གི་སྐུ་ཡི་ཡོན་ཏན་ཤེས་པའི་སྒོ་ནས་ཕྱག་འཚལ་བ་རེད། འཚལ་མཁན་ནི་དཔལ་སྤྲུལ་རིན་པོ་ཆེ་རེད། འཚལ་ས་ནི་འཇིགས་མེད་རྒྱལ་བའི་མྱུ་གུ། འཚལ་ཚུལ་ནི་དེ་ལྟ་བུའི་གི་དངོས་པོའི་གནས་ཚུལ་ཇི་ལྟ་བ་བཞིན་དུ་རྟོགས་པའི་སྒོ་ནས་རང་བཞིན་བརྗོད་པའི། ད་ང་རང་ཚོ་སྙན་ངག་ནང་ན་རང་བཞིན་བརྗོད་པའི་དཔེར་བརྗོད་རེད། དོན་སྣོད་བཞི་པ་ཚོགས་བསགས་མཎྜལ་གྱི་ཁྲིད་ནི་ལབ་རེད། ད་མཎྜལ་རེད། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་མ་རྫོགས་ན་དག་པ་གཉིས་ལྡན་གྱི་སངས་རྒྱས་ཐོབ་པའི་ཐབས་མེད། དེ་བཞིན་དུ་ཚོགས་གཉིས་ཡོངས་སུ་མ་རྫོགས་པར་སྟོང་པ་ཉིད་ཀྱི་དོན་མ་ནོར་བར་དེ་ཡང་རྒྱུད་ལ་སྐྱེ་མི་ནུས་ཏེ་གསུངས་རེད། ཡ་ད་དེ་རེད་བ། ཨོ་ཡ་དེ་ན་བསོད་ནམས་དང་ཡེ་ཤེས་གཉིས་ཚོགས་གཉིས་མ་རྫོགས་ན་དག་པ་གཉིས་ལྡན་ཟེར་དུས་སྒང་ལ་དག་པ་གཉིས་ཟེར་གང་གློ་བུར་བྲལ་དག་དང་རང་བཞིན་རྣམ་དག་ཟེར་རེད། དེ་ཡིན་དུས་གློ་བུར་བྲལ་དག་ཟེར་དུས་སྒང་ཤེས་བྱའི་སྒྲིབ་པ་དང་ཉོན་མོངས་པ་སྒྲིབ་པ་གཉིས་ཁོ་ར་བྲལ་ནས་ཡར་ཚིག་ཡང་དེ་ན་གློ་བུར་བྲལ་དག་ཟེར་རེད། རང་བཞིན་རྣམ་དག་ཟེར་ན་ཡེ་ནས་དེ་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ངོ་བོར་གནས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ། དེ་ལ་རང་བཞིན་རྣམ་དག་ཟེར། དག་པ་གཉིས་ལྡན་གྱི་སངས་རྒྱས་ཐོབ་པའི་གི་ཐབས་མེད་ལབ་རེད། ཚོགས་གཉིས་མ་བསགས་ན། ཡ་དེ་བཞིན་དུ་ཚོགས་གཉིས་ཡོངས་སུ་མ་རྫོགས་པར་ལབ་རེད། ད་ཚོགས་གཉིས་ཡོངས་སུ་མ་རྫོགས་པར། དེ་བཞིན་ཚོགས་གཉིས་ཡོངས་སུ་མ་རྫོགས་པར་སྟོང་ཉིད་དམ་པ། ཚོགས་གཉིས་ཡོངས་སུ་མ་རྫོགས་པར་སྟོང་པ་ཉིད་ཀྱི་དོན་མ་ནོར་བར་དེ་ཡང་རྒྱུད་ལ་སྐྱེ་མི་ནུས་ཏེ། མདོ་ལས་ཟེར། ད་ལུང་ད་འདི་ལུང་མང་པོ་སྦྱོར་ཏེ་འོག་ལ་ད་ལུང་གཉིས་དྲངས་བཞག་འདུག་ཡ་ད་དེ་ན་མང་པོ་མང་པོ་བཤད་ན་ཚར་ས་མ་རེད། ད་ཆུ་ཚོད་11་ཕྱེད་ཀ་རེད་ཚར་སོང་། ཨོ་ཡ་དེ་མདོ་ལས། ཇི་སྲིད་ཚོགས་གཉིས་དམ་པ་དེ་ནི་མ་རྫོགས་པར། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་དམ་པ་དེ་ནི་དེ་ནས་ཡོངས་སུ་རྫོགས་པར་མ་བྱས་པར། དེ་སྲིད་སྟོང་ཉིད་དམ་པ་དེ་ནི་རྟོགས་མི་བྱེད་ཟེར། སྟོང་ཉིད་དག་པ་དེ་ནི་རྟོགས་ཀྱི་མ་རེད་གསུངས་པ་རེད། སྟོང་ཉིད་དམ་པ་ཟེར་མཁན་འདི་དང་ཡང་སྟོང་ཉིད་ཟེར་མཁན་འདི་ལ་ཁྱད་པར་ཡོད་རེད། ད་འདི་སྟོང་ཉིད་དམ་པ་ཟེར་རྣམ་གྲངས་མ་ཡིན་པའི་དོན་དམ་ཆེན་པོའམ། རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར། རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་མཁན་དེ་ཚོགས་གཉིས་ཡོངས་སུ་རྫོགས་པའི་གི་དེ་ནས་ལག་འབྲས་བྱས་རྗེས། ཨོ་ཡ་དེ་ལ་བརྟེན་ནས་དོན་ཐོབ་དགོས་རེད། སྟོང་ཉིད་དམ་པ་ཟེར་དུས་སྒང་དེ་བ་དེ་ནས་རྟོགས་མི་བྱེད་ཟེར། ད་མདོ་ཡི་གི་ཚིག་རེད། མདོ་བསྡུ་བ་ཡིན་ས་ཡོད། ད་འདི་གཉིས་པ་ནི་དེ་བཞིན་དུ་གཞན་ཡང་ལ་རེད། ཨོ་ཡ་ད་འདི་དེ་ནས་སྡོམ་གསུམ་དཔག་བསམ་ཉེ་བ་ནང་ཡིན། འདི་གང་སྡོམ་གསུམ་རྣམ་ངེས་ནང་རེད། མངའ་རིས་པཎྜི་ཏ་པདྨ་དབང་གི་རྒྱལ་པོ་གི་ཐིག་རེད། དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་ནི། ཚོགས་བསགས་སྒྲིབ་པ་དག་པའི་ལག་རྗེས་དང་། རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལས། ཐབས་གཞན་བསྟེན་པ་རྨོངས་པ་ཤེས་པར་བྱ་གསུངས་རེད། ད་འདི་དཔེ་མི་བྱིན་རླབས་ཆེན་པོ་རེད། དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་ནི་ཟེར། ད་སྔགས་སྐད་ཆ་བཤད་དགོས་རེད་བ། དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་རང་བྱུང་གི་ཡེ་ཤེས། ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་གི་རང་བྱུང་གི་ཡེ་ཤེས། ད་ང་རང་ཚོ་སྤྲོས་བྲལ་དོན་གསལ་ཆེན་པོའི་གི་རྒྱུད་ལྟར་དུ་བཤད་པ་ཡིན་ན། འགྱུར་བ་མེད་དང་འདུས་མ་བྱས། ཨོ་དེ་ནས་འགྱུར་བ་མེད་དང་འདུས་མ་བྱས། ནམ་མཁའ་ལྟ་བུའི་ཚིག་བརྗོད་ན། འགྱུར་བ་མེད་དང་འདུས་མ་བྱས། རང་བྱུང་ཕྱིར་རོ། རྡོ་རྗེ་ལྟ་བུའི་ཚིག་ཏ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 ག་འགྱུར་བ་མེད་དང་འདུས་མ་བྱས། རྡོ་རྗེ་ལྟ་བུའི་ཚིག་བརྗོད་ན། རང་བྱུང་ཡེ་ཤེས་ཡིན་པ་ཡིད་ཀྱང་ཆེས་གསུངས་འདུག་སྤྲོས་བྲལ་དོན་གསལ་ཆེན་པོའི་རྒྱུད་ནང་ལ། ད་ང་རང་ཚོ་མི་ཕམ་རིན་པོ་ཆེ་གིས་གཉུག་སེམས་སྐོར་གསུམ་ནང་གསུངས་བཞག་པ་རེད། ཨོ་དེ་ཟེར་མཁན་ནང་བཞིན་གྱི་དེ་དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས། འགྱུར་བ་མེད་དང་འདུས་མ་བྱས། ཨོ་དེ་མགོ་ཚིག་གཅིག་གང་རེད། ངེས་དོན་རྒྱུད་ལུང་ཐམས་ཅད་དུ། ཏག་ཏག་རེད་བྱུང་ང་། ངེས་དོན་རྒྱུད་ལུང་ཐམས་ཅད་དུ་སོགས་ཏག་ཏག་རེད། སྤྲོས་བྲལ་དོན་གསལ་ད་འདི་དཔེ་ད་དེའི་ཚིག་དེ་ལ་བརྟེན་ནས་དེ་ནས་གཉུག་སེམས་སྐོར་གསུམ་དེ་འཕྲོས་ས་དེ་དེ་ནས་འཕྲོས་འདུག་ད་གཉུག་སེམས་སྐོར་གསུམ་ཟེར་གི་དཔེ་སྐད་གྲགས་ཆེ་བོ་རེད་བ། གཉུག་སེམས་སྐོར་གསུམ་དེ་ད་དཔེ་མི་ཕམ་རིན་པོ་ཆེ་གཞུང་ཟབ་ཤོས་ཅིག་རེད། དེའི་གཉུག་སེམས་སྐོར་གསུམ་གྱི་གཞུང་གི་བརྗོད་བྱ་གི་འཕྲོས་གཞི་དེ་གང་ལ་འཕྲོས་འདུག་ཟེར་ན་དེ་ལ་འཕྲོས་འདུག་ཨོ་ཡ་དེ་ཡིན་དུས་སྒང་ལ་དང་པོ་དེ་ནས་སྤྲོས་བྲལ་དོན་གསལ་ཆེན་པོའི་གི་ལུང་དྲངས་ནས། ངེས་དོན་རྒྱུད་ལུང་ཐམས་ཅད་དུ། ཏག་ཏག་རེད་དེ། ཉི་མ་རྒྱལ་མཚན་གྱིས་གསུང་མཁན་དེ། ངེས་དོན་རྒྱུད་ལུང་ཐམས་ཅད་དུ་འགྱུར་བ་མེད་དང་། ངེས་དོན་རྒྱུད་ལུང་ཐམས་ཅད་དུ་འགྱུར་བ་མེད་དང་འདུས་མ་བྱས། རྡོ་རྗེ་ལྟ་བུའི་ཚིག་བརྗོད་ནས་ཟེར། ཚིག་བརྗོད་ན་རང་བྱུང་ཡེ་ཤེས་ཡིད་ཀྱང་ཆེས་ཟེར། འོ་ད་དེ་རེད། དེ་ཡིན་དུས་རང་བྱུང་ཡེ་ཤེས་ཀྱི་ཡེ་ཤེས་དེ་ད་དེ་ན། ད་དེ་ལ་མ་གཅིག་འགྲེལ་འོང་གི་གནས་སྐབས་སུ་ད་དཔེ་འགྲེལ་ཡང་རྒྱ་ཆེན་པོ་ཞིག་འགྲེལ་བྱ་བ་རེད། དེ་ཡིན་དུས་སྒང་ལ་ཨོ་ད་དེ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་འགྱུར་བ་མེད་པ་འདུས་མ་བྱས། ཨོ་ཡ་རྒྱུ་རྐྱེན་ལས་མ་སྐྱེས་པའི་རང་བྱུང་། ཨོ་ཡ་དེ་ནས་དེ་ལྟ་བུའི་གི་ལྷན་ཅིག་སྐྱེས་པའི་ཡེ་ཤེས་ནི་ཚོགས་བསགས་སྒྲིབ་པ་དག་པའི་ལག་རྗེས་དང་ཟེར། ཡང་ན་ཚོགས་བསགས་སྒྲིབ་པ་སྦྱངས་ནས་ཟེར་རང་བྱུང་ཡེ་ཤེས་རྟོགས་དགོས་རེད་ལ། རྟོགས་རྒྱུ་གི་ཐབས་གཉིས་ཡོད་ལབ་རེད། ཡང་ན་ནི་ཚོགས་བསགས་སྒྲིབ་པ་སྦྱངས་ནས་ཟེར་རང་བྱུང་ཡེ་ཤེས་ཀྱིས་རྟོགས་དགོས་རེད་ལབ། དེའི་ལག་རྗེས་ལ་དེའི་གི་བྱས་རྗེས་ལ་རྟོགས་དགོས་རེད་ལབ་རེད། ཡང་ན་རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལས་ཟེར། ཡང་ན་རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་དགོས་རེད་ཟེར། ད་རྩ་བའི་བླ་མ་དཔེ་མེད་ཀྱི་པཎ་ཆེན་དེ་ཏེ་ལོ་པ་ནང་བཞིན་ཅིག་ནཱ་རོ་པ་ལ་དེ་ནས་བྱིན་རླབས་བཅུག་དེ་གའི་ནང་བཞིན་ཅིག་ད་དེ་འདྲ་ཅིག་དགོས་རེད་ལབ་རེད། དངོས་གནས་ཀྱི་བླ་མ་དེ་ནས་ཆོས་ཀུན་ཏུ་བཟང་པོ་ནང་བཞིན་ཅིག་གི་དེ་འདྲ་ཅིག་དགོས་རེད། ཡང་ན་དགའ་རབ་རྡོ་རྗེ་ལྟ་བུ་ཅིག་གི་འཇམ་དཔལ་བཤེས་གཉེན་ལྟ་བུ་ལ་དེ་བླ་མ་ལ་སྨིན་པར་བྱེད་རེད། ཡང་ན་འཇམ་དཔལ་བཤེས་གཉེན་ལྟ་བུའི་ཤྲཱི་སིང་ཧ་སྨིན་པར་བྱེད་རེད། ཡང་ན་ང་རང་ཚོ་གུ་རུ་རིན་པོ་ཆེ་ནང་བཞིན་གྱི་རྗེ་འབངས་25་ཐམས་ཅད་སྨིན་པར་བྱེད། ད་དེ་ཚོ་རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལས་ཟེར། ཐབས་གཞན་བསྟེན་པ་རྨོངས་པ་ཤེས་པར་བྱ་ལ། ད་ཚོགས་མ་བསགས་ཨ་ན་བླ་མ་དཔེ་མེད་ཀྱི་རྩ་ཆེན་པོ་ཅིག་བཏོན་ནས་དེ་སྐུ་མདུན་ལ་ཀྱེ་དེ་ནས་ཀར་བ་སྒྲོ་འདོགས་བཅད་པའི་ཉམས་ལེན་ཅི་ཡང་མ་ཐོབ། དགོངས་བརྒྱུད་ཀྱི་རྟོགས་པའང་མ་འཕོས། ཡང་ན་དེ་ནས་ཀར་ཚོགས་བསགས་སྒྲིབ་སྦྱང་གཉིས་ཡང་མ་བྱས་པ་ཡིན་ན། ཨོ་ཁྱོད་རང་བྱུང་གི་རིག་པ་རྫོགས་པ་ཆེན་པོའི་དོན་རྟོགས་ཀྱི་མ་རེད་ལབ་ཐག་བཅད་བཞག་རེད། ཨོ་རྨོངས་པ། ཐབས་གཞན་བསྟེན་པ་རྨོངས་པ་ཤེས་པར་བྱ་ཞེས་གསུངས། སྟོང་ཉིད་མངོན་སུམ་རྟོགས་ནས་ཀྱང་ད་དུང་ཇི་སྲིད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་ གོ་འཕང་མ་ཐོབ་པར་ལམ་གོང་ནས་གོང་དུ་རྟོགས་དགོས་པས་ན་ཟེར་འདི་ད་ཡང་འདིར་རྙོག་དྲ་ཅན། སྟོང་ཉིད་མངོན་དུ་རྟོགས་ནས་ཟེར། སྟོང་ཉིད་རྟོགས་ཚར་རེད་དེ་ད་རུང་ཡང་ཚོགས་བསགས་པ་རེད་ཟེར། ད་སྟོང་ཉིད་དེ་ལ་རིམ་པ་མང་པོ་ཡོད་རེད། སྟོང་ཉིད་དེ་ལ་རིམ་པ་མང་པོ་གང་ཡོད་རེད་ཟེར་ན། ད་ཁ་ཤས་སྟོང་ཉིད་གཅིག་པ་ཡིན། ཆོས་ཉིད་ཀྱི་རང་མཚན་གཅིག་མ་གཏོགས་ཡོད་མ་རེད། དེ་མཐོང་ཚར་དུས་གང་མཐོང་ཚར་རེད། དེ་ནས་ཀར་པ་ས་དང་པོ་གི་རྟོགས་པའི་རྟོགས་རིགས་དང་ས་བཅུ་པའི་གི་རྟོགས་རིགས་དང་སངས་རྒྱས་ཀྱི་རྟོགས་རིགས་ལ་ཁྱད་པར་མེད། འཕགས་གསུམ་རྟོགས་རིགས་གཅིག་པ་ཡིན་ཟེར་མཁན་དེ་འདྲ་ཡང་ཡོད་རེད། བོད་གངས་ཅན་ལྗོངས་ལ་གྲུབ་མཐའ་ཡིན་ན་ཡང་། ཡང་དེ་ཟེར་རྒྱུ་དེ་གཅིག་ཡོད་མ་རེད། ས་དང་པོ་གི་དང་གཉིས་པ་དང་གསུམ་པ་ཐམས་ཅད་ཀྱི་ཆོས་ཀྱི་དབྱིངས་གཅིག་པ་རེད་དེ། ཆོས་དབྱིངས་གཅིག་པ་རེད། དེ་རྟོགས་རིགས་གཅིག་པ་ཡིན། དེའི་ཆ་ནས་རྟོགས་རིགས་གཅིག་པ་ཡིན་ཟེར་ན་འགྲིག་གི་རེད་དེ། ཆོས་དབྱིངས་དེ་ལ་གསལ་མ་གསལ་གྱི་ཁྱད་པར་ཡོད། གསལ་རྒྱས་རྫོགས་གསུམ་གྱི་ཁྱད་པར་ཡོད། དེ་ཡིན་དུས་གང་ལ་རྟོགས་པ་དེ་ལ་གོང་ནས་གོང་དུ་ཡོད་ཟེར། ད་ང་རང་ཚོ་ལན་བརྒྱབ་ན་དེ་རྒྱབ་དགོས་རེད་བ། དེ་ཡིན་དུས་གང་ལ་མཁན་པོ་ཟླ་ཟེར་རིན་པོ་ཆེ་དཔེ་ཅིག་གསུངས་ནས། རྒྱ་གར་རྡོ་རྗེ་གདན་གྱི་གན་དྷུ་ལ་ཟེར། རྒྱ་གར་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་པོ་མཇལ་ནས་མ་གི་ག་ཡ་ནས་ཡར་ལོང་དུས་གང་ལ་མཆོད་རྟེན་ཅིག་མཇལ་གི་ལ་གསལ་པོ་རང་མཇལ་གི་མ་རེད། ནག་གྱོང་གྱོང་ཡར་ལ་སླེབས་པའི་ཉེ་རུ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 ་གསལ་དུ་གསལ་དུ་གསལ། མཆོད་རྟེན་སྒོ་འགྲམ་ལ་དེ་ཁྲ་ས་ལེ་མཐོང་གི་འདུག་བ། དཔེ་དེ་ནང་བཞིན་ཆོས་ཀྱི་དབྱིངས་སྤྲོས་པ་དང་བྲལ་བའི་སྟོང་ཉིད་དེ་དེ་ལྟ་བུ་ཅིག་རེད་དེ། ཡིན་ན་ཡང་ས་དང་ལམ་གྱི་བགྲོད་པ་མ་རྫོགས་ཀྱི་བར་དུ་གསལ་དུ་གསལ་དུ་ཇེ་གསལ་ཇེ་གསལ་ཇེ་གསལ་ཇེ་དག་ཇེ་དག་ཏུ་འགྲོ་རྒྱུ་ཡོད་རེད་གསུངས་རེད། ད་འདི་ཚོ་མཁས་པ་ཆེན་པོ་གི་དཔེ་བཞག་རྒྱུ་རེད། དཔེ་ཡག་པོ་གོ་རྒྱུ་ཆེན་པོ་རེད། སེམས་ལ་བཞག་ན། འོ་དེ་ཡིན་དུས་གང་ལ་འཕགས་གསུམ་རྟོགས་རིགས་གཅིག་པ་དང་ང་རང་ཚོ་རྙིང་མའི་གི་བཤད་ལུགས་དེ་ཏོག་ཙམ་འདྲ་མ་རེད། དེ་མི་འདྲ་བའི་རྒྱུ་མཚན་དེ་རེད། དཔེ་དང་བཅས་པའི་སྒོ་ནས་སྦྱར་རེད། ཐབས་གཞན་བསྟེན་པ་རྨོངས་པ་ཤེས་པར་བྱ་ཟེར། ད་འདིར་གསུངས་སྟངས་དེ་གང་ཟེར་ཟེར་ན། དཔལ་སྤྲུལ་རིན་པོ་ཆེ་དེས་གསུངས་དང་ཞེས་གསུངས། སྟོང་ཉིད་མངོན་སུམ་མངོན་དུ་རྟོགས་ནས་ཀྱང་ལབ་རེད། ད་དུང་ཇི་སྲིད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་མི་ཕམ་རིན་པོ་ཆེ་གསུང་མཁན་དང་། ད་ལྟ་དེ་ནས་མཁན་པོ་ཟླ་ཟེར་རིན་པོ་ཆེ་གསུང་མཁན། དེ་ཚོ་ཐམས་ཅད་དེ་དཔལ་སྤྲུལ་རིན་པོ་ཆེའི་དགོངས་པ་དང་ཏག་ཙེ་འགྲིག་སྟེ་འདུག་བ། ཨོ་ཡ། དེ་ནས་ག་མ་མཐོང་བར་ལམ་གོང་ནས་གོང་དུ་འགྲོ་དགོས་པས་ན། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་བསགས་པ་ལ་འབད་དགོས་ཏེ་ཟེར། ད་སྒྲིབ་པ་གཉིས་དག་ནས་འགྲོ་དགོས་ཡོད་རེད། དམིགས་བཅས་བསོད་ནམས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་གཉིས་བསགས་དགོས་ཡོད་རེད་གསུངས་རེད། རྣལ་འབྱོར་གྱི་དབང་ཕྱུག་ཏེ་ལོ་པའི་ཞལ་ནས་ལབ་རེད། ད་གྲུབ་ཆེན་ཏེ་ལོ་པ་ཟེར། ད་བསམ་གྱིས་མི་ཁྱབ་པའི་གི་དངོས་གནས་རྒྱ་གར་གྲུབ་ཆེན་80་ནང་ལ་བསམ་གྱིས་མི་ཁྱབ་པ་ཅིག་རེད་བ། ད་དེ་ནང་ནས་ཡང་ད་ཅིག་མི་ལ་དེ་ཅག་རྩ་ཆེ་སོང་གི་མིན་འགྲོ། ཏེ་ལོ་པ་དང་ནཱ་རོ་པ་ཚོ་ལ་ང་ཚོ་ཡང་ཐོས་དད་པ་ཆེ་ཡ་སྐྱེ་གི་འདྲ། རྒྱ་གར་གྲུབ་ཆེན་80་ནང་གཞན་འདྲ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 ་ཁ་རྐྱང་རེད་འདུག་ད་ཆེ་གཅིག་ལ་བལྟས་ནས་གཅིག་ལ་རྩ་ཆེ། གཅིག་ལ་གཅིག་རྩ་ཆེ། གྲུབ་ཆེན་80་གི་རྣམ་ཐར་ལ་མཇལ། དེ་ཐམས་ཅད་རྩ་ཆེ་འདུག་ད་ཡིན་ན་ཡང་ང་རང་ཚོ་འདི་ང་རང་ཚོ་གི་ཀ་ནེག་ཤན་གོ་དེ་རྗེ་བཙུན་མི་ལ་ལ་ཉེ་བོ་ཡིན་དུས་གང་ལ་དེ་ཡིན་ན་ཅི་ཡིན་ན། ཏེ་ལོ་པ་གི་རྣམ་ཐར་དང་ནཱ་རོ་པ་གི་རྣམ་ཐར་དེ་ཅིག་ཐོས་ཅིག་སེམས་ལ་ཅིག་ཕན་པ་འདྲ་བོ་དང་ཟུག་པ་འདྲ་བོ་ཞིག་འདུག་འོ་དེ་ཡི་དེ་རྒྱུ་མཚན་གོ་དེ་ད་གཙོ་བོ་དེ་དེ་ནས་ད་འདི་ཀུན་བཟང་རྗེ་བཙུན་མི་ལ་དེ་ང་ཚོ་ལ་ཡང་འབྲེལ་བ་ཡོད་འོང་རྒྱུ་དེ་ཀུན་བཟང་བླ་མའི་ཞལ་ལུང་ལ་བརྟེན་ནས་བྱུང་རེད། ཡ་དེ་ཡིན་དུས་ཀུན་བཟང་བླ་མའི་ཞལ་ལུང་ནང་ལ་དཔལ་སྤྲུལ་རིན་པོ་ཆེ་གིས་དཔེ་རྗེ་བཙུན་མི་ལ་དེ་རྩ་ཆེན་པོ་དང་རྗེ་བཙུན་མི་ལ་དེ་ཅིག་མ་འདྲ་བ་ཡིན་ཅིག་གསུངས་འོང་དུས་གང་དེའི་དབང་གིས་ཅིག་ད་མི་གཞན་དག་ཚོ་ཧ་མི་གོ་ལ། ང་རང་འདྲ་བ་ཡིན་ན་དཔེ་རྗེ་བཙུན་མི་ལ་དང་ཉེ་བོ་ཞེ་པོ་ཆགས། རྗེ་བཙུན་མི་ལ་དང་ཉེ་བོ་ཞེ་པོ་ཆགས་འོང་དུས་གང་ཏེ་ལོ་ནཱ་རོ་པ་གི་ཅིག་དེ་ཚོ་ཐམས་ཅད་ཡང་གྲུབ་ཆེན་80་ཚོ་གཞན་དག་ལས་ཀྱང་ཅིག་ཐོས་བྱིན་རླབས་ཆེ་སྣང་འདྲ་ཤར་གྱི་འདུག་ད་དེ་འདྲ་མ་ཤེས་དེ་འདྲ་རེད་བ། ད་ཆོས་ཟེར་མཁན་དེ་ཐམས་ཅད་དེ་བླ་མ་བླ་མ་ལ་འབྲེལ། ཅིག་རིགས་རྒྱུད་ཟེར་མཁན་དེ་ཕ་མ་བུ་ཕྲུག་ཨར་སྐབས་ལ་འབྲེལ། དེ་འདྲ་ཆགས་འགྲོ་རེད། ད་དེ་འདྲ་ཡིན་འགྲོ། དེ་ང་རང་ཚོ་གཅིག་བྱས་ན་ཅིག་རང་གི་ལས་སྐལ་འདྲ་པོ་ཡིན་འགྲོ། ཨོ་ཡ་དེ་ནི་ཏེ་ལོ་པའི་ཟེར། ཏེ་ལོ་པའི་ཞལ་ནས། བུ་སྣང་བ་རྟེན་ཅིང་འབྲེལ་འབྱུང་སྟེ་ཟེར། དོན་སྐྱེ་བ་མེད་པར་མ་རྟོགས་པར། ཚོགས་གཉིས་ཤིང་རྟའི་འཕང་ལོ་དང་ཟེར། འབྲས་བུ་འབྲལ་བར་མ་བྱེད་ནཱ་རོ་པ་གསུངས་པ་འདི། ད་འདི་ནི་སྣང་བ་རྟེན་ཅིང་འབྲེལ་འབྱུང་སྟེ། སྣང་བ་འདི་བརྟགས་ཤིང་དཔྱད་ན་མ་གྲུབ་རེད། མ་བརྟགས་མ་དཔྱད་པའི་ངོས་ནས་རྟེན་ཅིང་འབྲེལ་འབྱུང་གི་སྣང་བ་བསླུ་བ་མེད་པ་རེད། རྟེན་ཅིང་འབྲེལ་འབྱུང་མ་གཏོགས་པ་ཆོས་འགའ་ཡོད་པ་མ་ཡིན་ཏོ། དེ་ཕྱིར་སྟོང་ཉིད་མ་ཡིན་པ་ཆོས་འགའ་ཡོད་པ་མ་ཡིན་ནོ། དབུ་མ་རྩ་ཤེས་གསུངས་འདུག་དེ་ཡིན་དུས་གང་ལ་སྣང་བ་རྟེན་ཅིང་འབྲེལ་འབྱུང་འདི་ཟེར། དོན་སྐྱེ་བ་མེད་པར་མ་རྟོགས་པར་ཟེར། ད་དོན་སྐྱེ་བ་མེད་པ་ཐམས་ཅད་སྐྱེ་མེད་སྤྲོས་པ་བྲལ་བའི་ཆོས་ཉིད་ལ་བདེ་བའི་ངང་ལ་སླེབས་སོང་ན་དེ་ཚོགས་གཉིས་དེ་བསགས་དགོས་རྒྱུ་བྱ་བ་མ་རེད། འདི་ཁ་སང་ང་རང་རྡོ་རྗེ་གད་མོ་ཟེར་མཁན་12་ཟེར་མཁན་ནང་ལ་ལས་རྒྱུ་འབྲས་ཐམས་ཅད་ལ་བདེ་བའི་ཆོས་བཤད་སོང་བ། འོ་ད་དེ་ཡ་དེ་ཏེ་ལོ་པ་གིས་དེ་རང་གསུངས་པ་རེད།